ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ཡིན་ན་མིག་མདངས་མཐོང་མི་འདུག་གནམ་གཤིས་ཡག་དྲགས། ཧོབ་ཏུ་མ་ཞོགས་པ་དང་དགོང་དག་གནམ་གཤིས་ཡོད་འགྱུར་བ་ཕྱིན། ར་ཨ་མ། བརྙན་ཐུང་འགོ་བཙུགས་ངའི་གྲོང་ནས་ཨང་ཆ་ཡ་ཇོ། གྲོང་ཡང་འགྲོ་ཡིན་ནི། བརྙན་ཐུང་འགོ་བཙུགས་ངའི་གྲོང་ཡ་ཇོ་འགྲོ་ཆ་སོང་ད་ད་ཨ་མ་གནམ་གཤིས་དེ་འདྲ་ཡག་ད། དེ། ད་ལྟ་ང་ཡ་མེག་ལོ་ཞིག་འགྲོ་བསམ་ས། ཨ་ནི་ཕལ་ཆེར་གླིང་སྐོར་འགྲོ་ན་ཡག་ས་རེད་ལ། གནམ་གཤིས་ངེད་ཀྱི་ནི་རྒྱབ་ལོགས་བཞིན་སྟོན་གོ་ལ། ཡོད་ཡག་པོ་ཐང་། ཨ་མ་ད་དེ། ད་གནམ་གཤིས་བད་ཁོ་ར། དང་པོ་ད་ད་རིང་འགྲོ་ཡོད་གནམ་གཤིས་བད་ཉི་མ་གཅིག་ཁ་བ་ཡོད་རྒྱུ་རོ་ཤ། ཞོགས་པ་རང་ཆར་པ་རྒྱག་སྨུག་པ་ཐེབས་བྱས་ད། གནམ་གཤིས་གང་འདྲ་ཡག་པོ་ད། ཁྲ་ཐིང་རེད་ཤ། ད། ཨོ་སི་ཀར་འགྲོ། གླིང་སྐོར་འགྲོ་ཡ་ར་གླིང་སྐོར། ན་རི། ག་ར་ནི་དེ། ཡིན་ན་མིན་ན་རེད་གྲོགས་པོ། དུས་དེ། དུས་དེ་ཤི་ཕ་དེ་ཤི་ཕ་དེ་ཤི་ཕ་དེ་ཤི་ནི་ཞུམ་པི་ཁྱེད་ར་ཡིན་ཁྱེད་ར་ཡིན། ཨོ་སི་ཀར་ང་འགྲོ་ད། དེ་རྩེད་མོ་རྩེ་ནས་ཁྱོད། ཨོ་སི་ཀར་འགྲོ་ཡ་མེད་པས། ན་རི་འགྲོ་ཤོག་ན་རི་འགྲོ། ཆེབ་ཏོ། ད་ཨོ་སི་ཀར་ནོག་ནོག་ཏྲེས་ལོ། བའི། བའི། སྐོར་ར་རྒྱག་ཐུབ་ན་ད་ཡག་ཤོས་རེད་ཡ། ང་ཚོ་ནི་ཨོ་སི་ཀར་མ་ཁྲིད་ན་སྐྱིད་མི་འདུག་ར། ཁྲིད་ན་ནི་སྐོར་ར་ལྔ་རྒྱག་ཐུབ་མི་འདུག་ཡ། ལམ་ཁ་དེ་འབར་ཁྱི་ཐུག་ར་དཀའ་ལས་ར། ངས་གདོང་ད་ད། སྐྱུར་ཏོ་གི་ཇ་དང་ཅིག་བཏོན་པ། ད་དེ་རེད། My umbrella. ག་ཡོད་མ་ང་ཏོ། ཨོ་ཨོ་བའི། ཨོ་སི་ཀར། ཨོ་སི་ཀར་ཡ། ཐང་ཅི་ཟེར་ཨ། ཅི་འདི་ཟ་ད་ཟ། དེ་ཧ་མ། གནམ་གཤིས་ག་འདྲ་ཡག་པོ་ཐང་། ལོ་འགྲོ་དགུ་དུས་ལས་མི་གཏོང་ང་སྐོར་ར་ཞིག་ཚང་། ཨ་བོ་ཉི་མ། ཨ་མ་དེ། ནོར་འཁྲུལ་ཏིས་སྒུག་ད། ཨོ་སི་ཀར་ཨ་ནི་ཐུག་ར་སྐྱིད་པོ་བྱེད་ཤག་བྱེད། ཨ་མ། སྐྱིད་པོ་ཆོ་དུ་བྱེད། ར་ཨོ་སི་ཀར་ངས་ཁྱམས་ང་མང་ཤོས་ཁྲིད་གོ་ར། ཟེ་མོ་ལ། ཞི་ན་སོ་པོ་མི་མ་ཐུབ་ན། ཞི་ན་སོ་མི་འདུག་ཨ་སི་གར་ད། ཁྱེད་ནང་ལ་སྐྱོན་རོགས་བྱ་ལོ་ཞི་ན་སོ་འདུག་འདི་ཕོན་ནང་བླུག་ར་འདི་ཀོ་དུ་མ་ཨེ་འདྲ་འདྲ་ལེན་འདུག་འདི། གླིང་རྩེ་འདི་ཡོད་ཆེ་གོ་ང་འདི་ཡོད་ཆེ། ནོར་འཁྲུལ། ད་རིང་སྐོར་ར་ལྔ་རྒྱག་ར། སྐོར་ར་10་སྦྱོང་། ཨ་ང་སྐོར་ར་གཉིས་པ་ཆེན་མོ་དང་པོ་རེད། 10་ལ་ད་ང་ཡོད། གྲངས་ཀ་རང་ལ་10་དང་ངའི་10་དེ་མ་ག་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ང་ཡིན་འདི་ཕིལ་ཅིས་ཏེ། ཨའི་ཕོན་ག་ཚོད་ཡར་འགྲོ་ར། ཀེམ་ར་སེའུ་རོ་ཨོ་རེན་ཇི་འགྲོ་ཡ། ཨོ་སི་ཀར་ལ། ཨོ་སི་ཀར་ལ། ཨོ་སི་ཀར། སྙིང་རྗེ་ལ་འདི་ཤེས་ལ་སྙིང་རྗེ་བ་ལ། ལམ་ཁ་ལི་ལི་གནམ་གཤིས་ཡག་པོ་ཕུད་ཐོན། ད་ད་ལྟ་ང་ཚོ་དམག་མི་ཀན་ཊིན་ལ་སླེབས་ཡ། དམག་མི་ཀན་ཊིན། སྔོན་མ་དེ་སླེབས་མྱོང་ད་ཡིན་ནའི་ལྗང་ལོ་འཛུལ་མེད་སར་ཕྱི་ལོགས་དེ་ཡིན་སར་ངས་ཡོང་ང་ཅིག་ཀར་དེ་ཁྱིམ་ད་སང་ལོ་འགྲོ་ཡིན་པ། སོ་སོ་སོ་ཀར་དགོ་དང་མེད་ན་ཇོའིན་འགྲོ་དགོ་དང་ཀིས་ཀ་ཡེ་ལ་ས་ངས་ད་སང་མེ་ར་ཧས་བེན་ཌ་ཀ་ཡེ་ལ་ས་ཁུད་ཀ་ཅ་ཡེ་ལ་ས་ཡ་གཞན་པ་འགྲོ་ཆོག་མ་ལ་སོ་སོ་དོ་བདག་ཞིག་དགོ་དང་མ་རང་ཅག་ལོན་ནས་ང་དེ་སྒུག་བསྡད་ཡོད། ད་ཟ་སྣུམ་དང་ཨ་ནི་ད་དུང་ག་རེ་ཉོ་ནང་ལོགས་ལྟ་དོན་རེད་བ། དེ་ལ་ཏིས་གོང་ཁྱད་དོ་ལས་ཚ་བའི་རྗེས་ལ་མ་ཉོ་ན་གཞན་མ་ནང་ལ་ཐོབ་ཐོབ་མ་བཟོ་འདུག་ཉོ་བ་འགྲོ་འདུག་གོང་ཏིས་ཤིག་ཁྱད་པར་ཡོད་ན་ཡོད་ཡོད་ར་གོང་། དེ་གནམ་གཤིས་ག་འདྲ་ཡག་པོ་ཞིག་ཨོ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་སངས་རྒྱས་ལ་ལྟ་བ་རྣམ་པར་སྦྱང་བ་འདོད་པས་དེ་དག་ལ་ལྟ་བ་རྣམ་པར་སྦྱང་བར་བྱའོ། འོད་སྲུང་ཆེན་པོ་སྨྲ་བ་བུ་མོ་བདག་ལ་ལྟ་བ་ཇི་ལྟར་རྣམ་པར་དག་པར་འགྱུར། བུ་མོས་སྨྲས་པ། སྟོན་པ་འོད་སྲུང་ཆེན་པོ་གང་གི་ཚེ་བདག་རང་བཞིན་མེད་པའི་ཕྱིར་ཆོས་ཐམས་ཅད་རང་བཞིན་ཡོད་པ་ཉིད་དུ་མེད་ན་དེ་ཙམ་གྱིས་ན་བདག་ལ་ལྟ་བ་རྣམ་པར་དག་པར་འགྱུར་རོ། འོད་སྲུང་ཆེན་པོས་སྨྲས་པ། བུ་མོ་བདག་གི་རང་བཞིན་ཅི་ཡིན། བུ་མོས་སྨྲས་པ། སྟོན་པ་འོད་སྲུང་ཆེན་པོ་བདག་གི་རང་བཞིན་ནི་སྟོང་པ་ཉིད་དོ། བདག་གི་རང་བཞིན་མེད་པའི་ཕྱིར་བདག་བདེན་པ་ཡང་ཡིན་ནོ། རང་བཞིན་མེད་པ་དེ་དེ་ལྟ་སྟེ། དེས་ནོ། རང་བཞིན་མེད་པ་དེ་ཡི་ཆོས་ཐམས་ཅད་བདེན། འོད་སྲུང་ཆེན་པོས་སྨྲས་པ། བུ་མོ་ཁྱོད་ཀྱིས་སོང་ལ་ཆོས་ཐོས་པ་དེ་དག་ཁྱེད་ཀྱིས་ཡང་དག་པར་ལྟ་བ་སྐྱེད་པར་འགྱུར། བུ་མོ་ཡང་དག་པར་ལྟ་བ་སྐྱེ་བ་ལ་ནི་རྒྱུ་གཉིས་དང་རྐྱེན་གཉིས་ཡོད་དོ། གཞན་གྱི་སྒྲ་དང་བདག་ཉིད་ཀྱི་ཚུལ་བཞིན་ཡིད་ལ་བྱེད་པ་ལས་བྱུང་ངོ་ཞེས་དེ་སྐད་གསུངས་སོ། བུ་མོས་སྨྲས་པ། སྟོན་པ་འོད་སྲུང་ཆེན་པོ་གང་དག་གཞན་གྱི་དྲིང་མི་འཇོག་པའི་ཤེས་རབ་ཅན་དེ་དག་གིས་གཞན་གྱི་སྒྲ་དང་བདག་ཉིད་ཀྱི་ཚུལ་བཞིན་དུ་སོ་སོར་རྟོག་པ་དེ་ལྟ་བ་རྣམ་པར་དག་པར་འགྱུར་རོ། བཙུན་པ་འོད་སྲུང་ཆེན་པོ་གང་དག་གཞན་གྱི་དྲིང་མི་འཇོག་པའི་ཤེས་རབ་ཅན་དག་གིས་གཞན་གྱི་སྒྲ་མི་ཐོས་ནོ། བཙུན་པ་འོད་སྲུང་ཆེན་པོ་ཞིག་དང་། ད་རིང་ཉིན་གུང་ཁ་ལག་བེད་ཁོ་ར་འདི་རེད་ད། ཚེ་ཤ་མི། དུག་ལོག་མ་བྱས་ཞོག་ཁོག་བྱས་སྐྱུར་ཏོ། དེ། ཁ་ལས་དེ། ཨ་ཅར། ཨོ་ཡ་ཞལ་ལག་ཉེ་བོ་ན་གོ། ཕ་ལས་ལྷག་དེ་ཞོགས་པ་ཞིག་ར། དེ་སང་ཉིན་འཁྲུངས་སྐར་གྱི་ཆེད་དུ་གྲ་སྒྲིག་བྱས་ས་ཤག་གཙུག་ལག་ཁང་ལ། དེ་ཁོང་ཚོ་སྦྱོང་བརྡར་བྱས་ཏེ་ཤག་འཁྲབ་སྦྱོང་འཁྲབ་སྦྱོང་། སྐུ་མགྲོན་ཞུ་ས་དེ། འདི་འགྲོ་ཞིག་རེད་ཤག་གྲ་སྒྲིག་ད་ནང་ལོགས་ང་ཚོ་གླིང་སྐོར་དང་པོ་སྐོར་ར་ཞིག་རྒྱག་ཡིན་པ། གླིང་སྐོར་སྐོར་ར་གཅིག་ནང་ལོགས་ལ་ཨ་ནི་སྐོར་ར་ཁ་ཤས་ཤིག་རྒྱག་ཡིན། ཨ་ནི་རྒན་ལགས་དང་དགེ་བཤེས་ལགས་མང་པོ་ཅིག་ད་ལྟ་རྒན་ལགས་ཆུང་བ་དེ་ཚོ་ཡ། རྒན་ལགས་ཆུང་བ་ལ་ག་ལ་ཡོད་རེད། གལ་སྲིད་ད་ཁ་ནོར་གྱི་ཡོད་ན་དགོངས་འགལ་མེད་པ་ཞུ་ར། ད་ལྟ་གྲྭ་པ་ཆུང་ཆུང་ཡིན་དུས་ལ་ཡ་ག་ལ་ཡོད་རེད། རྣམ་པ་ཚོ་གི་མཆན་ལ་ཅིག་སྐྱོར་ན། མཚན་ཉིད་བཙལ་བསྡད་ཤག་ད་ལྟ་སང་ཉིན་འཁྲུངས་སྐར་གྱི་ཆེད་དུ་འཁྲབ་སྟོན་རིས་མེད་ནང་ལ་ཡོད་མཁན་ཁ་ཤས་ཤིག་སྦྱོང་བརྡར་བྱས་བསྡད་ཤག་ད་བརྙན་ཐུང་ད་རང་ང་འགྲོ་གི་འགྲོ་གི་ལ་མཚམས་བཞག་དགོས་བསམ་སོང་། ད་རིང་གི་བརྙན་ཐུང་འདི་དང་པོ་དང་ད་རིང་མཉམ་དུ་འགྲོ་ཡིན་ཕྱོགས་སྒྲིག་བྱས་བཞག་ཡོད། རྣམ་པ་ཚོ་ཨ་ནི་གཟིགས་མོ་སྤྲོ་ཡོང་བའི་རེ་བ་ཡོད། པར་ཁ་པར་ཞིག་སླེབས་ས། འོ་དེ་དེ་ཆེས། ཚང་མ་ཇོ་ཇེ་གི་ཇེ་གི་ཆེན་ཡོང་ཇེ་མི་བརྙན་ཐུང་ནང་ཇེ་ཡོང་། Bye bye.